ཡ་ད་འུ་ཚང་མི་མང་འདི། སྐྱབས་མགོན་རིན་པོ་ཆེ་གི་ལྡོག་ཕྱོགས་ལ་ལས་ཀ་བྱེད་མཁན་ཅིག་དང་སྐྱབས་མགོན་རིན་པོ་ཆེ་ལ་ཀྱག་ཀྱག་བྱེད་མཁན་གྱི་ཆོལ་ཁ་གི་མི་སྣ་ཅིག་ཆགས་བསྡད་མི་རིགས་ཅིག་ཆགས་བསྡད་པ་རེད། དེ་བརྒྱ་ཆ་100་རེད་པས་ཟེར་ན་མ་རེད། ཡིན་ན་མང་བ་དེ་ད་ག་རང་མཐོང་བསྡད་ཡོད་རེད། ང་བཀྲ་ཤིས་སྟོབས་རྒྱལ་ལྟ་དུས་ད་ག་རང་མཐོང་གི་འདུག་ངས་གི་ད་དཔང་རྟགས་དེ་མཉམ་པོ་ལབ་ཐུབ་ཀྱི་འདུག་དེ། གལ་སྲིད་ཁ་མཆུ་ཐུག་པ་ཡིན་ན་ང་ལ་རྒྱལ་ཁ་ཐོབ་ཡ་ཡོད་བསྡད་པ་ཅིག་རེད་ཤག་ད་དེ་དངོས་ཡོད་གནས་སྟངས་རེད་པས་ཟེར་ན། ད་ལབ་མ་ཐུབ་པ་ཅིག་སྤྱིར་བཏང་རང་སྐྱབས་མགོན་རིན་པོ་ཆེར་དད་པ་དང་ཡིད་ཆེས་ཡག་པོ་ཡོད་བསྡད་པ་སོང་མཐོང་བསྡད་ཅིག་རེད། ཡིན་ན་སྤྱིར་བཏང་དེ་རྒྱལ་ལྟར་ན། དེ་རྫུན་མ་རེད་ལབ་བསྡད་ཅིག་དེ་ག་འདྲས་སེ་བྱུང་བ་ཟེར་ན། མི་མགོ་བདེ་པོ་ཁ་ཤས་ཅིག་གི་མགོ་སྐོར་འོག་ཚུད་བྱུང་བྱ་བ་ཅིག་རེད། ད་ལྟ་བར་དུ་ངས་འདི་བརྩི་གི་ཡོད། ཡིན་སྲིད་ཀྱི་རེད། དངོས་གནས་དབུས་གཙང་ཆོལ་ཁ་གི་མི་མང་བ་འདི་སྐྱབས་མགོན་རིན་པོ་ཆེ་ལ་མ་དགའ་མཁན་དང་། ཅིག་མ་དགའ་ན་དགའ་གི་ཡོད་མདོག་མདོག་མ་བྱེད་རང་བྱེད་ཅིག་སྒང་ལ་བྱེད་བསྡད་ཀྱི་ཡོད་པ་ཅིག་ཡང་ཡིན་མ་སྲིད་པ་ཡོད་མ་རེད། ཡིན་ན་ངས་ད་ལྟ་བར་དུ་མི་མགོ་བདེ་པོ་འགའ་ཤས་ཅིག་གི་མགོ་འོག་ཚུད་ནས་དེ་འདྲས་ཅིག་ཆགས་བསྡད་པ་ཅིག་མཐོང་གི་ཡོད། དེ་ག་འདྲ་ཅིག་ལབ་ཀྱི་ཡོད་ལབ་པ་ན། ད་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གི་ལྡོག་ཕྱོགས་ལ་སྐད་ཆ་བཤད་བཞག་མཁན། ལྡོག་ཕྱོགས་ལ་ལས་ཀ་བྱེད་མཁན་སུ་རེད། རྒྱ་མི་རེད། དེ་ལྷག་པ་གི་ཡོད་མ་རེད། སྤྱིར་བཏང་མི་དཀྱུས་མའི་ནང་ད་མར་འདི་བཤད་མཁན་འདི་ཁྱད་པར་གང་ཡང་མ་རེད། ད་ང་རང་ཚོ་གི་སྲིད་སྐྱོང་སྤེན་པ་ཚེ་རིང་སྐྱབས་མགོན་རིན་པོ་ཆེ་ལྡོག་ཕྱོགས་ལ་མ་གཞི་ལས་ཀ་བྱེད་ཀྱི་མ་རེད། ལྡོག་ཕྱོགས་ལ་མ་གཞི་སྐད་ཆ་བཤད་ཀྱི་མ་རེད། དེ་ལ་རྒྱབ་སྐྱོར་བྱེད་བཞག་པ། དེ་ནི་སྐྱབས་མགོན་རིན་པོ་ཆེ་ལྡོག་ཕྱོགས་དང་སྐྱབས་མགོན་རིན་པོ་ཆེར་ཀྱག་ཀྱག་ཡིན་པ་གསལ་པོ་ལབ་ཐུབ་ཀྱི་རེད་བ། དེ་ག་འདྲ་རེད་ལབ་པ་ན་སྤྱིར་བཏང་ངས་ཁ་སང་འགྲེལ་བཤད་མང་པོ་རྒྱག་ཚར་བ་ཅིག་ཁོ་ག་རེ་ལབ་ཡོད་རེད། སྐྱབས་མགོན་རིན་པོ་ཆེ་བཀའ་ག་རེ་གནང་བ་ན། དེ་ལ་ཞིབ་འཇུག་དང་བརྟག་དཔྱད་མ་བྱས་པ་ལ་ཁས་ལེན་གྱི་མེད་ལབ་པ་རེད། ད་ངས་ད་ལྟ་ཁྱེད་རང་ཚོ་མི་སུ་གཅིག་སྐད་ཆ་དྲིས་པ་ན་སྐྱབས་མགོན་རིན་པོ་ཆེ་བཀའ་བརྩི་གི་ཡིན་པས་ཟེར་ན་བཀའ་བརྩི་དེ་བརྩིས་ཟེར། ད་བཀའ་མ་བརྩི་མཁན་སུ་ཡོད་རེད་ལབ། རེད། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་དེ་ལས་ཤེས་ཤེས་བཀའ་མ་བརྩི་གི་དགོས་ཡ་ཡོད་མ་རེད། ཡིན་ན་སྤེན་པ་ཚེ་རིང་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དང་དགོངས་གཞི་གི་ལྡོག་ཕྱོགས་ལས་ཀ་བྱེད་བཞག་པ་དེ་ལ་རྒྱབ་སྐྱོར་བྱེད་པ་དེ་སྐྱབས་མགོན་རིན་པོ་ཆེ་གི་ལ་བཀའ་མ་བརྩི་བ་དང་སྐྱབས་མགོན་རིན་པོ་ཆེ་ལྡོག་ཕྱོགས་འགྲོ་གི་ཡོད་པ་དེ་གསལ་པོ་རེད། དེ་རེད། དང་པོ་དེ་ལ། གཉིས་པ་དེ་ཁོ་ག་རེ་བྱས་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་གསུངས་ཡོད་རེད། པི་རི་སི་ཌེན་ཊི་ལབ་ཡ་དེ་ཡག་པོ་ཞེ་དྲག་འདུག་སྲིད་སྐྱོང་ཚབ་ལ། དེ་ག་རེ་བྱས་ལབ་པ་ན། སྤྱིར་བཏང་གི་ང་རང་ཚོ་བོད་སྐད་བྱས་ན་ཐ་སྙད་དེ་ཏག་ཏག་རེད། དེ་ཡིན་པ་ནས་རྒྱལ་ཁབ་གཞན་པ་ལ་འགྲེལ་བཤད་རྒྱག་ལྕགས་སྲིན་པོ་འདུག་པི་རི་སི་ཌེན་ཊི་ལབ་ཡ་དེ་ཆེ་ས་རྒྱལ་ཁབ་དང་ཆུང་ས་དེ་ནི་ཚོགས་པ་ལ་འགྲིག་བསྡད་འདུག་གསུངས་ཡོད་རེད། ཞལ་དྲོན་མོ་གསུངས་ཡོད་རེད། དེ་ཁོ་པི་རི་སི་ཌེན་ཊི་ལབ་ཡ་དེ་ལྐོག་ལ་གཡུག་བཏང་ཡིན་ལབ་རེད། ཁོས་ལབ་པ་ནང་བཞིན་པུ་རུཕ་བྱས་པ་རེད། སྐྱབས་མགོན་རིན་པོ་ཆེ་བོད་དེ་ལོ་རྒྱུས་ལ་བྱས་པ་ན་རང་བཙན་གཙང་མ་གཙང་རྐྱང་ཡིན། ཡིན་ན་ད་ལྟའི་ཆ་ལ་གནས་སྟངས་མང་པོ་ཅིག་གཞི་བཞག་ནས་ང་ཚོ་དབུ་མའི་ལམ་དེ་མ་འགྲིག་པ་མི་འདུག་གསུངས་ཡོད་རེད། དེ་རྒྱལ་ཁབ་མང་པོ་གིས་རྒྱབ་སྐྱོར་དང་དངོས་གནས་ཅིག་དགའ་བོ་བྱས་ཡོད་རེད། དེ་བདེན་པ་རེད། ད་ཁོ་གིས་ལོ་རྒྱུས་ལ་བྱས་པ་ན་རང་བཙན་ཁས་ལེན་གྱི་མེད། དེ་ག་དུས་ལབ་པ་རེད་ཟེར་ན་དང་པོ་སྲིད་སྐྱོང་ཆགས་ཚར་ཟེར་བ་ཅིག་ཨ་མེ་རི་ཀ་འགྲོ། ནས་དེ་ནས་ཅིག་གི་བོད་དེ་རྒྱ་མིའི་ཆ་ཤས་རེད་ལབ། དེ་ནས་ཅིག་རྙོག་དྲ་མང་པོ་ཅིག་བཤད་བཤད་མང་པོ་ཅིག་ངོ་རྒོལ་དང་སྐྱོན་བརྗོད་བྱེད་ཤུགས་ཆེན་པོ་བྱུང་། དེ་ནས་ག་ལེ་ག་ལེ་ག་ལེ་གྲོས་ཚོགས་ནང་ལ་སྐད་ཆ་དེ་ཨ་འབྲུག་ཚེ་བརྟན་གྱིས་ཐེངས་མ་ལྔ་དྲུག་ཞིག་དྲིས་པ་རེད། རེད་པས་མ་རེད་པས་རེད་པས་མ་རེད། མཐའ་མ་དེ་ཚོགས་གཙོ་གིས་ལན་རྒྱག་དགོས་འདུག་ཟེར་དུས། རང་བཙན་རྒྱལ་ཁབ་ཡིན་པ་ཁས་ལེན་ཐུབ་ཀྱི་མེད་ལབ། ད་འདི་ཚང་མ་ངས་ད་གཏམ་བཤད་དེ་གི་རྒྱབ་ལོགས་ལ་བཙུགས་བཞག་གི། དེ་བྱས། ད་ད་དུང་དབུས་གཙང་ལ་ཐེངས་མ་གཅིག་ཡོད་ད་པུ་རུཕ་བྱས་གི། སྐྱབས་མགོན་རིན་པོ་ཆེ་དངོས་གནས་དད་པ་དང་ཡིད་ཆེས་ཡོད། སྐྱབས་མགོན་རིན་པོ་ཆེ་བཀའ་བརྩི་གི་ཡིན་ལབ་ཡོད་པ་ན། ད་ད་ལྟ་སྤྱི་འཐུས་ཀྱི་དངོས་གཞི་གི་འོས་བསྡུ་དེ་ལ་བསྒྱུར་བཅོས་གཏང་དགོས་པ་རེད། སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་འདི་ལ་གཞི་བཞག་ནས་གཏང་དགོས་མ་གཏོགས་ང་བཀྲ་ཤིས་སྟོབས་རྒྱལ་ལ་གཞི་བཞག་ནས་གཏང་དགོས་མ་རེད། ད་ཡང་དེ་ཁ་སང་ངས་ཀྱིས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་འདི་ལ་གཞི་བཞག་ནས་ངས་སྤྱི་འཐུས་རྙིང་པ་དེ་ཚོ་དགོས་ཀྱི་མ་རེད། གསར་པ་འདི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 ་དགོས་ཀྱི་འདུག་ཟེར་དུས། ཀྱག་ཀྱག་བྱས་ནས་རྙིང་པ་དེ་ཚོ་ཤུགས་ཆེན་པོ་ཞིག་བླུགས་ཤག་ང་ལ་ཀྱག་ཀྱག་མ་རེད། ང་ལ་ཀྱག་ཀྱག་ག་རེ་བྱས་ནས། ཀྱག་ཀྱག་དེ་སུ་རེད། སྐྱབས་མགོན་རིན་པོ་ཆེ་རེད། ལྡོག་ཕྱོགས་དེ་སུ་རེད། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཀྱི་ལྡོག་ཕྱོགས་རེད། རྒྱུ་མཚན་དེ་དག་གཞི་བཞག་ནས་ཁྲིམས་ཁང་ཐུག་པ་ན་ང་ལ་ཐོབ་རྒྱུ་ཡོད་བསྡད་པ་ཅིག་གསལ་པོ་རེད། ཡིན་པ་ནས་ད་ད་ལན་མཐའ་མ་གོ་སྐབས་བཟང་ཤོས་ཤོས་དེ་དབུས་གཙང་མི་མང་གིས་གོ་སྐབས་དེ་ལེན་གྱི་རེད་མ་རེད། དངོས་གནས་སྐྱབས་མགོན་རིན་པོ་ཆེར་དད་པ་ཡིད་ཆེས་མེད་པ་དང་སྐྱབས་མགོན་རིན་པོ་ཆེའི་ལྡོག་ཕྱོགས་འགྲོ་མཁན་གྱི་ གི་མི་རིགས་ཅིག་རེད་པས། ཡང་ན་མ་རེད། ད་ལྟ་བར་དུ་སྒང་ལ་བསྡད་མཁན་འགའ་ཤས་ཀྱི་མགོ་སྐོར་འོག་ཚུད་ནས་དེ་འདྲས་བྱུང་བཞག་པ་ཅིག་རེད་ཟེར་ཏེ། ད་དབྱེ་བ་ཕྱེ་ཡག་གི་གོ་སྐབས་བཟང་ཤོས་དེ་ད་ལྟ་སྤྱི་འཐུས་ཀྱི་དངོས་གཞི་འདིར་ཐུག་བསྡད་པ་ཅིག་རེད། ད་ཁ་སང་ཉི་མ་གི་ལབ་པ་ཡིན། ད་དེ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ། སྐྱབས་མགོན་རིན་པོ་ཆེ་བཀའ་སློབ་མ་རེད། སྐྱབས་མགོན་རིན་པོ་ཆེ་གསུང་པ་རེད། དེ་གློག་བརྙན་དེ་སུ་རེད། སྤེན་པ་ཚེ་རིང་རེད། ཀོ་ལི་གྷལ་གྱི་ལོ་50་འཁོར་བའི་གི་དུས་ཆེན་གྱི་སྐབས་སུ་རེད། ཡ་འདི་གསན་གནང་ཨ། དོ་སྣང་བྱེད་དགོས་ཀྱི་རེད་ད། འོན་ཀྱང་། འདི་ཕྱོགས་ང་ཚོ་བཙན་བྱོལ་ནང་གསུང་གི་ཡོད། འདི་ཕྱོགས། རང་རེ་བཙན་བྱོལ་ནང་སྤྱི་སེམས་ཀྱིས་ཕོངས་པས། སྤྱི་སེམས་སྤྱི་པ་ལ་ཡ་ཞབས་འདེགས་ཞུ་ཡ་དང་སྤྱི་པ་ལ་ཕན་པ་གི་བསམ་བློ་བཏང་ཡ་དེ་ཕར་དོར་བྱས། སོ་སོའི་གི་ཁེ་ཕན་དང་ལུང་ཚན་གྱི་ཁེ་ཕན་དང་དེ་ཚོའི་སྒང་ལ་ཡ་བསམ་བློ་མང་པོ་ཅིག་བཏང་ནས། སྤྱི་སེམས་ཀྱིས་ཕོངས་པའི་ཅོལ་ཆུང་ཁག་ཅིག་གིས་བསམ་བློ་ཆུང་ཆུང་ཞེ་པོ་བཏང་བསྡད་མཁན་བུ་སུ་དོག་པོ་ཞེ་པོ་དེ་འདྲ་ཡོད་བསྡད་མཁན་དེ་ཁག་ཅིག་གིས་ཕྱོགས་རིས་འཐེན་འཁྱེར་ཞེས། ད་ཕྱོགས་རིས་དེ་ང་ཚོ་ཆོལ་ཁ་ཆོས་བརྒྱུད་དེ་ནས་ཡོང་བསྡད་ཀྱི་འདུག་བ། ཕྱོགས་རིས་འཐེན་འཁྱེར་གྱི་བྱ་བ་སྤེལ་བ་དེ་ནི་ཞབས་འདྲེན། བློ་ཕམ་གྱི་གནས་ཡིན་པས། ད་དེ་སྐུ་མདུན་བཀའ་གསལ་པོ་གནང་གི་འདུག་བ། དེ་ཚོ་བྱས་བསྡད་པ་ཡིན་ན་ཞབས་འདྲེན་རེད་ད། བློ་ཕམ་སྐྱེ་ཡག་གི་གནས་རེད་ད། ད་ངས་འགྲེལ་བཤད་རྒྱབ་དགོས་ཡ་འདུག་ཨེ། རྒྱབ་དགོས་ཀྱི་མ་རེད་བསམ་གྱི་འདུག་ཡིན་པ་ངས་སྐད་ཆ་གཉིས་བཤད། ད་སྒེར་གྱི་ཁེ་ཕན་ཆུང་ཙག་ལ་བལྟ་ནས། ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་བྱས་ནས་སྤྱི་ཚོགས་ལ་བརྡབ་གསིག་བཟོས་ནས་ངོ་ཚ་དགོས་ཀྱི་རེད་གསུང་ཡ་དེ། ང་ཚོ་མི་མང་ལ་ག་རེ་ཡོད། སྤྱི་བཏང་ཡ་ཁེ་ཁུ་ཆུ་མ་རེད། ཆོལ་ཁ་དང་ཆོས་ལུགས་འཐེན་འཁྱེར་བྱེད་ཐུབ་པ་གི་གནས་སྟངས་མེད་པ། བྱེད་མཁན་དེ་གས་སུ་རེད། སྒང་ལ་བསྡད་མཁན་དེ་གས་དེ། ད་ཆོལ་ཁ་གསུམ་ཀ་གི་ཅིག་གི་ཚོགས་གཙོ་དང་ཚོགས་གཞོན་དང་ནང་བཞིན་གྱི་སྤྱི་འཐུས་དེ་གས་དེ། རྒྱུ་མཚན་འདི་གས་གཞི་བཞག་ནས་ངས་སྒྲོལ་མ་ཚེ་རིང་དགོས་ཀྱི་མ་རེད། ཟླ་བ་ཚེ་རིང་ཡང་དགོས་ཀྱི་མ་རེད། མི་འགྱུར་རྡོ་རྗེ་ཡང་དགོས་ཀྱི་མ་རེད། དངོས་གྲུབ་རྡོ་རྗེ་ཡང་དགོས་ཀྱི་མ་རེད། ངས་འགྲེལ་བཤད་གཙང་མ་རྒྱག་ཡིན་པ། ད་སྒྲོལ་མ་ཚེ་རིང་ཡིན་པ་ན། སྤྱི་བཏང་གི་སྔོན་མ་དགེ་རྒན་བྱས་ནས་ཅིག་སྐད་ཆ་བཤད་ཡག་གི་ཅིག་ཤུགས་འདྲ་དེ་ག་ལ་གང་འཚམ་ཡག་པོ་ཡོད་རེད། དེ་གོམས་གཤིས་ཤིག་རེད། སྒྲོལ་མ་ཚེ་རིང་གིས་གྲོས་ཚོགས་ནང་སྐད་ཆ་འདི་བཤད་ནས་གྲུབ་འབྲས་ཐོན་པའི་ལས་ཀ་འདི་བྱུང་བར་སེམས་བཤད་ཡོད་པས། སུ་གཅིག་ལ་བཤད་ཡོད་མ་རེད། ཅིག་མགོ་འདྲ་ཞིག་མོ་སྐད་ཆ་བཤད་ཚུལ་དོད་པོ་འདྲ་ཞིག་འདུག་ཧ་ལས་ལས་འདྲ་ཞིག་ག་ནང་འདྲ་ཅིག་དེ་ལྷག་པ་གི་ཁེ་ཁུ་ཆུ་ཡོད་མ་རེད། དེ་དགོས་ཀྱི་རེད་པས་ཟེར་ན་དགོས་ཀྱི་མ་རེད། དེ་ཚོ་གི་མགོ་སྐོར་འོག་ཚུད་ནས། དེ་ནི་དབུས་གཙང་མི་མང་དེ་གས་དེ་སྐྱབས་མགོན་རིན་པོ་ཆེ་ལ་དད་པ་མེད་པ་དང་སྐྱབས་མགོན་རིན་པོ་ཆེ་ལྡོག་ཕྱོགས་འགྲོ་གི་ཡིན་པ་ཅིག་ཁོ་ཚོས་བཟོས་བཞག་པ་ཞིག་རེད། ད་ག་ནང་བཞིན་ཟླ་བ་ཚེ་རིང་། ང་ཚོས་དབུས་གཙང་དང་ང་ཚོས་དབུས་གཙང་ལབ་མ་གཏོགས་འདི་ལྷག་པ་གི་རྒྱལ་ཁབ་དང་མི་རིགས་ཀྱི་ཕན་པའི་སྐད་ཆ་བཤད་མ་རེད། ཆོལ་ཁ་གསུམ་གྱི་དཀྲུག་ཡག་གི་ལས་ཀ་ཤུགས་ཆེན་པོ་བྱས་ཡོད་རེད། དེ་ནས་མཉམ་པོ་དངོས་གྲུབ་རྡོ་རྗེ་དང་མི་འགྱུར་རྡོ་རྗེ། ཁོ་རང་གཉིས། ད་གཞུང་ཞབས་གཉིས་བྱས་ཕྱི་རྒྱལ་དོན་གཅོད་ཁག་ཚང་མ་གི་ཕྱག་ལས་གནང་ཐུབ་པ་བྱུང་ཡོད་རེད། ད་དངོས་གནས་བྱས་པ་ན་ཁོ་རང་ཚོ་སྲིད་སྐྱོང་ལངས་ནས་དེ་ལས་ལྷག་པའི་གི་མི་མང་ལ་ཞབས་ཕྱི་ཞུ་དགོས་ཀྱི་རེད། འགན་འཁྱེར་དགོས་ཀྱི་རེད། ཡོད་མ་རེད། དེ་དཀྲུག་ཤིང་རྒྱག་ཡས་ནང་དེ་ནས་ཁེ་ཕན་ལེན་འགྲོ་དེ་རྐུབ་བཀྱག་འཚོལ། སྤྱི་བཏང་གི་ཁོ་རང་ཚོ་ཚང་མ་ང་ཟ་རེས་འཐུང་རེས་བྱེད་ས་བྱེད་རོགས་ཡིན་བྱེད་མྱོང་ཡོད། ཡིན་པ་ན་དགོངས་དག་སྐད་ཐུག་དུས་མིག་ལབ་རེད། དེ་ག་འདྲས་རེད། དགྲ་གཅིག་གིས་སྐད་གཏུག་འགྲོ་གི་ན་མིག་སྟོན་རོགས་ཟེར། སྤྱི་བཏང་གི་མིག་རྩ་ཆེན་པོ་རེད་བ། ད་རྒྱལ་ཁབ་དང་མི་རིགས་མཐོང་དུས་ང་ཚོ་ཅིག་ཟ་རེས་འཐུང་རེས་དེ་ཚོ་དགོངས་དག་དེ་ཞུ་ཡ་རེད། ད། ཁ་སང་ངས་ལབ་པ་རེད། ལྷ་རྒྱ་རི་དང་རྣམ་རྒྱལ་སྒྲོལ་དཀར་དང་ཟླ་སྒྲོན་ཞབས་བརྟན་གཉིས་མ་འོངས་པ་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ཨེ་སེ་ཊི་རེད་ལབ་པ་རེད། ལྷ་རྒྱ་རི་ཅི་ལྟ་བས་མཐོང་ས་མེད་པ་ལ་གཡུག་བཞག་ང་ལ་ག་རེ་ཁྱད་པར་ཡོད་རེད། ཁྱད་པར་ཡོད་མ་རེད། རྣམ་རྒྱལ་སྒྲོལ་དཀར་ལ་ག་རེ་ཁྱད་པར་ཡོད་རེད། ཁྱད་པར་ཡོད་རེད་ངས་དྲན་གྱི་མི་འདུག་ད་མོ་གིས་འཛམ་བུ་གླིང་འདི་ནང་ལ་མི་སྡེ་ག་ཚོད་ཁ་གཏད་བཅག་སོང་། ག་ཚོད་ཡོངས་གྲགས་བཟོ་ཐུབ་པ་བྱུང་སོང་། དེ་སྒྲོལ་མ་ཚེ་རིང་གིས་བྱེད་མྱོང་ཡོད་པས་དེ་འདྲས། སྤེན་པ་ག་ཚོད་ཟླ་བ་ཚེ་རིང་གིས་བྱེད་ཐུབ་ཀྱི་རེད་པས། དངོས་གྲུབ་རྡོ་རྗེ་གིས་བྱེད་མྱོང་ཡོད་རེད་པས། མི་འགྱུར་རྡོ་རྗེ་བྱེད་མྱོང་ཡོད་རེད་པས། ཡོད་མ་རེད། ད་མགོན་པོ་དོན་གྲུབ་དང་སྒྲོལ་མ་ཚེ་རིང་གཉིས་ཀམ་པེར་བྱས་པ་ན། མགོན་པོ་དོན་གྲུབ་ཡང་ལོ་ཆུང་བ་རེད། ཉམས་མྱོང་བསགས་དགོས་རེད། ད་ག་ནང་བཞིན་སྤུ་གུ་ཁ་ས་ཚེ་རིང་མཐར་ཕྱིན་ཟེར་དེ། རྒྱུག་པ་ཁྱེར་འགྲོ་དེ་ངས་དེ། ཁོ་རང་བྱེད་སྟངས་གསར་པ་ཅིག་ཡག་པོ་འདུག་དེ་ཚོར་གོ་སྐབས་སྤྲད་དགོས་རེད་བ་ཡ། དེ་དབུས་གཙང་མི་མང་གི་འགན་རེད་བ་དེ། ལོ་ཆུང་བ་དང་མི་གསར་བར་གོ་སྐབས་སྤྲད་དགོས་ཡ་དེ། དེ་འདྲས་མ་རེད། ད་ཁོ་ཚོ་བདེ་སྐྱིད་ཀྱིས་ད་ལྟ་བར་དུ་གྲུབ་འབྲས་ཐོན་པའི་ལས་ཀ་ག་རེ་བྱས་འགྲེལ་བཤད་རྒྱག་ནི་སུ་གཅིག་ལ་རྒྱག་ཡ་མ་རེད། ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ཀྱི་ཞེན་ཆགས་དང་དར་ནག་དང་དར་དམར། མདོ་སྟོད་དང་མདོ་སྨད་དབུས་གཙང་གི་དཀའ་ངལ་དང་རྙོག་དྲའི་ནང་ལྷུང་བསྡད་པ་དེ་འོ་མི་བདེ་སྐྱིད་ཀྱིས་བྱས་བཞག་པ་གི་རྙོག་དྲ་དང་དཀའ་ངལ་རེད། ད་མདོ་སྟོད། སྤྱི་བཏང་གི་ད་ལྟ། ཕྱོགས་ཁག་གི་འཐེན་འཁྱེར་གང་ལ་ཡིན་ནའི་ག་རེ་ཡིན་ནའི་མིན་ནའི་ད་ནི་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མེད་པ་དེ། སྐྱབས་མགོན་རིན་པོ་ཆེ་གི་ལྡོག་ཕྱོགས་ལ་འགྲོ་མཁན་གྱི་མི་ཡིན་པའི་གི་རྒྱབ་སྐྱོར་མ་བྱས་པ་ན་རེད། ཡང་རྒྱུ་མཚན་གཞན་པ་དང་རྒྱབ་སྐྱོར་མ་བྱས་པ་རེད། དེ་རྒྱབ་སྐྱོར་མ་བྱས་པ་དེ་བྱས་ཟིན་རང་། ང་རང་ངོས་ནས་མདོ་སྨད། སྤྱི་བཏང་གི་དུས་རྟག་ཏུ་མདོ་སྨད་སྐྱབས་མགོན་རིན་པོ་ཆེ་ང་ཚོ་ལུང་པར་འཁྲུངས་པ་རེད། ཁོ་རང་ཚོ་ལ་སྤོབས་པ་ཡོད་རེད། དགའ་ཚོར་ཡོད་རེད། དགོས་ཀྱི་རེད། ང་ཚོ་སྐྱབས་མགོན་རིན་པོ་ཆེ་ང་ཚོ་བོད་པའི་གི་སྤྱི་ནོར་ཡིན་དུས་ང་ཚོ་བོད་པ་ཚང་མ་ལ་པྲའུ་ཌི་ཡོད་རེད། དེ་ནང་བཞིན་ཁོ་རང་ཚོ་ལུང་པ་ལ་འཁྲུངས་པ་དེ་གི་དངོས་གནས་དགོས་ཀྱི་རེད། ཡིན་ཏེ། ད་ག་ནང་བཞིན་གྱི་རྒྱལ་དོན་དང་དགོས་དོན་ཚང་མ་བཏང་བཏང་། ཡག་པོ་ཞེ་དྲག་རེད། བྱས་ཟེར་ན་བསྔགས་བརྗོད་ཞུ་ཡ་ཡིན། ཡིན་པ་ན་ད་ལན་འོས་བསྡུ་འདི་ལ། སྐྱབས་མགོན་རིན་པོ་ཆེ་དང་སྤེན་པ་ཚེ་རིང་ཟེར་སྤེན་པ་ཚེ་རིང་བདམས་པ་རེད། སྐྱབས་མགོན་རིན་པོ་ཆེ་ལ་ལྡོག་ཕྱོགས་ལ་ཁོས་ལས་ཀ་སྟོབས་ནག་དེ་ཅིག་སྐད་ཆ་སྟོབས་ནག་དེ་བཤད་བཞག་པ་འདི་ཕར་མིག་བཙུམ་ནས་མར་བཞག་ནས་སྤེན་པ་ཚེ་རིང་བདམས་བཞག་པ་དེ་ནོར་བ་ཅིག་བརྩི་གི་ཡོད། ད་དེ་རིང་ནས་བྱས་ནས་སྐྱབས་མགོན་རིན་པོ་ཆེ་ང་ཚོ་ལུང་པར་འཁྲུངས་རེད་མ་ལབ། སྤེན་པ་ཚེ་རིང་ང་ཚོ་གི་མདོ་སྨད་རེད་ལ་འདི་ག་བ་དེ་སྐད་འགྲིག་འདུག་ཁྱེད་རང་ཚོ། བེད་ཁོ་རང་དངོས་གནས་ཅིག་བསམ་བློ་གཏིང་ཟབ་པོ་བཏང་དུས་ང་ཚོ་བོད་མི་གི་བོད་པ་དེ་གས་ཀྱི་བསམ་བློ་གི་ཤོང་ཚད་དེ་ག་འདྲ་བྱེད་ན་ཟེར་ཅིག་ཆུ་ཚད་དེ་ག་འདྲ་བྱེད་ན་ཟེར། སློབ་སྦྱོང་སྟོབས་ནག་དེ་བྱེད་དགོས་རེད། སློབ་སྦྱོང་ཡོད་ལབ་དགོས་རེད། མཁས་པ་ཡིན་ལབ་དགོས་རེད། མཁས་པ་ཡིན་པའི་གི་བསམ་བློ་དེ་ག་འདྲ་ཅིག་ལབ་ཡོད་ན་བསམ་བློ་དེ་འདྲ་འཁོར་གི་འདུག་ང་ནི་དཀོན་མཆོག་འདུག་དེ་ནི་ད་ག་ཡིན། ནོར་བཤད་པ་ཅི་ཡང་མེད། བདེན་པ་བདེན་རྐྱང་ཡིན། སྐད་ཆ་འདི་སྐད་ལ་ཁ་མཆུ་རྒྱག་ག་ཡོང་ངེས་ན་ང་ཁ་མཆུ་ང་ལ་ཐོབ་ཡ་ཡོད། དཔང་རྟགས་མཉམ། འོ་ཡ་བཀྲ་ཤིས་བདེ་ལེགས། ད་བཅར་ཐབས་བྱེད་ད་རང་ཞུ་གི་ཡོད། ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་བརྩི་གི་མེད། དྲི་བ་ད་རང་ཞེས་བཀའ་གང་གནང་ཚད་ལ་ཡ་ཨ་ནི་ཁས་ལེན་དགོས་ཁྱབ་པ་མ་རེད་ཟེར་ཏེ་ངས་ད་ལྟ་ཡིན་པ་ཡིན་ན་ད་རང་ཡིན་ངས། ཕྱི་ཚིག་གི་ནང་ལོགས་ལ་ཡ་ཨ་ནི་ཅིག་པོ་ལི་ཊི་ཁོ་རང་པི་རེ་སི་ཌེན་ཊི་ལབ་བཞག་ན་ང་ཚོ་དེ་སྒྲིག་འཛུགས་ཤིག་ཡོད་རེད། ཨ་ནི་སྒྲིག་འཛུགས་དེ་གི་པི་རེ་སི་ཌེན་ཊི་ལབ་བཞག་ན་མ་འགྲིག་པ་གང་ཡང་མི་འདུག་བ། དེ་ཙང་བ་འདུག་ང་ཚོ་སྐད་ཆ་ཆུང་པོ་རེད། དེ་འདྲ་ཅིག་ཡིན། འདི་ནས་དེ་ནས་ད་ག། འདི་ངའི་ལས་ཤོག་ནང་ནས་པི་རེ་སི་ཌེན་ཊི་ཟེར་ཡ་དེ་མར་བཀོག་ཚར་བ་ཡིན།